འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་བདེ་ཆེན་དབང་མོ་ཡིན། སློབ་གྲྭ་འདི་སམ་བྷོ་ཊ་བསྟན་འཛིན་སྒང་གཞི་རིམ་འོག་མ་ནས་ཡིན། ངའི་གཞས་ཀྱི་སྒྲུང་བརྗོད་གཞི་འདི་ཝ་མོ་གཡོ་སྒྱུ་ལབ་དེ་ཡིན་ར། ད་སྒྲུང་འདི་ནང་ལ་ག་འདྲ་འདུག་ལབ་ན། གནའ་སྔ་མོ་སྔ་མོ་མི་ཚང་ཞིག་འདུག་ར། མི་ཚང་འདིའི་ནང་ལ་ཁྱི་གཅིག་དང་ར་མ་ཞིག་འདུག་ར། ཁྱི་རྒན་ཅིག་དང་ཁྱི་རྒན་པ་ཅིག་དང་ར་མོ་ཞིག་འདུག་ར། ཁོ་རང་གཉིས་དཔེ་འཆམ་པོ་འདུག་ར། འཆམ་པོ་ཡོད་དུས་ཙམ་པ་ལ་ནི། ཁྱི་དེ་ཁོ་རང་སྦྱིན་བདག་ལ་དཔེ་དགའ་བོ་ཅིག་འདུག་ར། ཁྱི་དེ་སེམས་པ་བཟང་པོ་ཞིག་འདུག་ཨ་ནི་ཁྱི་དང་ར་མོ་གཉིས་འཆམ་པོ་དཔེ་ཡོད་དུས་ཙམ་པ་ལ་ཁྱི་དེ་ག་དུས་ཡིན་ན་ར་མོ་ག་ཕྱི་ལོགས་འགྲོ་ཡ་རེད་བྱས་ན་ཅེས་བློས་བཏང་གི་མི་འདུག་ར། ར་མོ་ལ་ག་དུས་ཡིན་ན་སྲུང་སྐྱོབ་བྱས་ནས་བསྡད་ཀྱི་འདུག་ར། ད་ཉི་མ་གཅིག་ག་ཅིག་འདུག་ཤིང་ནགས་ལ་ཝ་མོ་ཞིག་འདུག་ར། ཝ་མོ་དེ་ག་ཅིག་འདུག་ལབ་ན། ཝ་མོ་དེ་གིས་ཨ་ནི་བྱས་ནས་མིག་ལྟ་དེ་ཚོ་ཁོ་གཉིས་ཁྱི་དང་ར་མོ་ཁོ་རང་གཉིས་ག་དུས་ཡིན་ན་འགྲོ་བསྡད་པ་མཐོང་བསྡད་དུས་ཙམ་པ་ལ་ཝ་མོ་དེ་ཁོ་རང་སེམས་པ་ནང་ག་རེ་དྲན་གྱི་འདུག་ལབ་ན། ཁྱི་དེ་ག་དུས་ཡིན་ན་ར་མོ་དེ་ལ་སྲུང་སྐྱོབ་བྱས་ནས་འགྲོ་བསྡད་ཀྱི་འདུག་ལབ་ནས་ཨ་ནི་བྱས་ནས་སེམས་པ་ནང་བསམ་བསྡད་ཤག་ཨ་ནི་བསམ་བསྡད་དུས་ཙམ་པ་ལ། ང་ཚོ་ལ་ར་མོ་དེ་ཟ་ཡ་གོ་སྐབས་ཅིག་རག་གི་མི་འདུག་བསམ། ར་མོ་དེ་ཤ་སོབ་པ་སོབ་པ་དེ་ཟ་ཡ་གོ་སྐབས་ཅིག་རག་གི་མི་འདུག་ཁོ་རང་ཚོ་ཝ་མོ་དང་སྤྱང་ཀི་དང་དེ་ཚོ་སེམས་པ་ནང་ཨེ་འདྲའི་དྲན་བསྡད་ཤག་འོང་དེ་དྲན་བསྡད་དུས་ཙམ་པ་ལ་ཨ་ནི་ཁོ་ཚོས་ཁ་ཚོ་གལ་སྲིད་ཉི་མ་གཅིག་ཁྱི་དེ་གིས་ར་མོ་གཅིག་པུ་བློས་བཏང་ན་ཁོ་ཚོ་ལ་གོ་སྐབས་རག་གི་རེད་བསམ་ནས་ཁོ་ཚོ་གིས་ཁ་ཚོད་འཕྲུལ་ངན་པ་ཞིག་བཏང་འདུག་ར། འཕྲུལ་ངན་པ་ཞིག་བཏང་དུས་ཙམ་པ་ལ་ཁོ་ཚོས་ག་རེ་བྱས་འདུག་ལབ་ན། ཨ་ནི་དེའི་སང་ཉིན་ཉི་མ་དེ་ལ། ཁོང་ཚོ་གིས་ག་རེ་བྱས་འདུག་ལབ་ན། ར་མོ་ཨེ་འདྲ་བྱས་ནས་འགྲོ་དུས་ཙམ་ར་མ་ཕྱི་ལོགས་རྩྭ་ཟ་དུས་ཙམ་པ་ལ་ཨ་ནི་འདི་ཡོད་ར། ར་མོ་རྩྭ་ཟ་དུས་ཙམ་པ་ལ་ཝ་མོ་གིས་ག་རེ་བྱས་འདུག་ར་མོ་ཁྱོད་ཉི་མ་རྟག་པར་ཨ་ནི་སྤྱང་ཀི་མཉམ་དུ། ཁྱོད་ཉི་མ་རྟག་པར་ཁྱི་མཉམ་ཝ་མོ་དེ་ཡོད་ར། ཝ་མོ་དེ་གིས་ར་མོ་དེ་ལ་ག་རེ་ལབ་འདུག་ལབ་ན། ཁྱོད་ཉི་མ་རྟག་པར་ཁྱི་དེ་མཉམ་དུ་འགྲོ་དེ་སྤྱི་ཚོགས་ནང་ལ་ག་རེ་ལབ་འདུག་ལབ་ན། ཁྱོད་རང་གཅིག་པུ་ཆེད་དུ་འགྲོ་ཐུབ་ཀྱི་མ་རེད། ཁྱོད་རྟག་པར་ཁྱི་ལ་སྐྱབས་བཅོལ་ནས་བསྡད་ཡོད་རེད། ཨེ་འདྲ་ལབ་ནས་ཁོང་ཚོ་གིས་ཨེ་འདྲ་བྱས་ནས་ཝ་མོ་དང་སྤྱང་ཀི་དེ་ཚོ་གིས་ཡོད་ར། ར་མོ་དེ་ལ་ཧོན་དེ་ལབ་བྱུང་། ཨ་ནི་ར་མོ་དེ་གིས་ཁོང་ཚོ་གིས་ལབ་རྒྱུ་བདེན་པ་ད་རེད་འདུག་ཨ་ནི་ཁོ་རང་ཨེ་འདྲ་དྲན་བྱུང་། ང་ཚོ་ད་ལྟ་བོད་པ་ལ་གཏམ་དཔེ་ཞིག་ཡོད། ཤ་ཚ་བའི་གཏམ་ལ་སྙིང་པོ་མེད། ཨ་ནི་ནད་མཁྲིས་པ་ལ་ནད་མཁྲིས་པ་སྨན་ལ་ཞིམ་པོ་མེད་ལབ་གཏམ་དཔེ་ཞིག་ཡོད་ཡ། འོང་འདི་གཏམ་དཔེ་འདི། འོང་འདི་དྲན་བྱུང་། ང་ཚོ་འདི་གཏམ་དཔེ་འདི་དོན་དག་ག་ལ་འོ་རེད། ང་ཚོ་མཚམས་རེ་སྐད་ཆ་ཅིག་བཤད་རྒྱུ་ཞིག་ཡོད་ར། མཚམས་མཚམས་སྐད་ཆ་ད་དགེ་རྒན་འདྲ་ཞིག་ཡིན་ན་སྐད་ཆ་བསླབ་བྱ་འདྲ་ཞིག་བརྒྱབ་ན་མཚམས་མཚམས་དེ་དྲག་པོ་འགྲོ་ན་ཡིན་དུས་དགེ་རྒན་འདི་སྤུ་གུ་དེ་ལ་ཕན་བསླབ་བྱ་རྒྱག་འོ་ར། ཡིན་ན་ང་རང་ཚོ་ཁ་ཅིག་ཏུ་མཚམས་མཚམས་འདི་གནོད་འགྲོ་གི་འདུག་ཡིན་ནའི་བསམ་བློ་ཞིག་བཏང་ན་འདི་རྗེས་དེ་ལ་འདི་བསླབ་བྱ་འདི་ཕན་ཐོགས་འགྲོ་གི་འདུག་འོང་དེ་ན་མཁྲིས་པ་ན་ཚ་འདི་མི་འདི་དཔེ་སྐྱུར་མོ་ཡོད་རེད་ལབ་འདུག་ར། མཁྲིས་པ་ན་ཚ་མི་སྐྱུར་མོ་འདི་ཟ་བ་རེད་བྱས་ན། སྐབས་ཤོར་རང་ལ་དཔེ་སྐྱུར་མོ་འདུག་ང་ཟ་ཐུབ་མི་འདུག་རྗེས་ལ་ཟ་ཟ་བྱས་ལ་ཁོ་ལ་ཕན་ཐོགས་ར། འོང་འདི་ད་ང་ཚོ་སྐད་ཆ་སྙན་པོ་འདི། ག་ལ་འོ་རེད། སྐད་ཆ་སྙན་པོ་དེ་ཡོད་རེད། སེམས་ལ་སྙིང་ཉེ་བོ་མཐོང་གི་ཞོག་འོ་དེ་སྐད་ཆ་ངར་མོ་བཤད་ཀྱི་འདུག་སེམས་ལ་ཞེ་དྲག་འགྲོ་ཐུབ་མེད། ཕྱིར་བསམ་བློ་ཞིག་བཏང་སྐད་ཆ་ངར་དེ་ང་ཚོ་ད་ཕན་ཐོགས་ཡའི་ཆེད་དུ་བཤད་དགོས་ར། འོ་དེ་ནི་ང་ཚོ་ལ་ཕན་ཐོགས་དགོས་ར། འོ་དོན་དག་འོ་དེ་དེ་ཞུ་དགོས་ར། དེ་གཏམ་དཔེ་དེ་ཨ་ནི་དེ་རྗེས་ལ་ཁ་ཤས་རེད། ཁོ་གི་ཝ་མོ་དེ་ཡོད་ར། འོ་དེ་གི་ཝ་མོ་དེ་གི་ར་མོ་ལ་ཚང་མ། དེ་ནས་ཁ་ཤས་རེད། ཝ་མོ་དེ་གིས་ད་ཚང་མ་ལབ་དུས་ཙམ་པ་ལ་ར་མོ་དེ་གིས་ཚང་མ་ཉན་རེད་ར། ད་ར་མོ་དེ་གིས་རྗེས་ལ་འོང་ཁོས་ལབ་རྒྱུ་དེ་སྐད་ཆ་བདེན་པ་འདུག་ད་ཁོ་གླེན་པ་ཆགས་རེད། ཁོ་ལྐུགས་པ་ཆགས་རེད་ར། ར་མོ་དེ་ལྐུགས་པ་ཆགས་དུས་ཙམ་པ་ལ་ར་མོ་དེ་ནང་ལ་རྗེས་ལ་ད་འོང་དེ་རྗེས་ལ་ཁོང་ཚོ་གི་སྤྱང་ཀི་དང་ཝ་མོ་དེ་ཚོ་གི་ལབ་ས་རྗེས་ལ་ཁོ་མར་ནང་ལ་ལོག་འགྲོ་དུས་ཙམ་པ་ལ་ནང་ལ་ལོག་འགྲོ་དུས་ཙམ་པ་ལ་ཁ་ཤས་རེད། ར་མོ་དེ་གི་ཡོད་ར། ཁྱི་དེ་ལ་འདི་ལ། ད་ནས་བཟུང་ང་གཉིས་མཉམ་དུ་འགྲོ་གི་མེད་ད། ཨ་ནི་ང་སྤྱི་ཚོགས་ནང་ལ་ཨེ་འདི་ལབ་ཀྱི་འདུག་ཁྱོད་མཉམ་དུ་ཨེ་འདི་བྱེད་འདུག་ནི། ཨ་ནི་ཁྱི་དེ་གིས་ག་རེ་བསམ་རེད་ལབ་ན། ངས་ད་ལྟ་བར་དུ་ཁྱོད་ལ་ཕན་བཞག་ཡོད། ངས་ཁྱོད་ལ་ག་དུས་ཡིན་ན་སྲུང་སྐྱོབ་བྱས་ནས་བསྡད་ཀྱི་ཡོད། ཁོས་ང་ལ་ཐུགས་རྗེ་གནང་ཅིག་ལབ་ཡ་མེད་ནའི་དེ་དུས་ང་ལ་སྐད་ཆ་ཨེ་འདི་བཤད་སོང་ལབ་ནས་ཁྱི་དེ་གིས་ཨེ་འདི་བསམ་རེད་ལབ་རེད་ར། ཨ་ནི་འོ་འདི་ལབ་དུས་ཙམ་པ་ལ་ཁ་ཤས་རེད། ཨ་ནི་སང་ཉིན་ནི་སང་ཉིན་དེ་ལ་འོ་འདི་སང་ཉིན་དེ་ལ་ཁ་ཤས་རེད། འོ་དེ་སང་ཉིན་དེ་ལ་ཨ་ནི། ར་མོ་དེ་ཁོ་རང་གཅིག་པུ་རི་མཐོ་སྒང་ལ་རྩྭ་ཟ་བར་འགྲོ་རེད་ལ་རེད། རྩྭ་ཟ་བར་འགྲོ་དུས་ཙམ་པ་ལ་ཨ་ནི་རྩྭ་ཟ་འགྲོ་དུས་ཙམ་པ་ལ་ཨ་ནི་ད་ཝ་མོ་དང་སྤྱང་ཀི་དང་དེ་ཚོ་གིས་མཐོང་དུས་ཙམ་པ་ལ་ཨོ་ད་ད་རིང་ང་ཚོ་གོ་སྐབས་ཡག་པོ་ཞིག་རག་སོང་ཨ་བསམ་ནས་ཡོད་ར། ཨ་ནི་འོ་དེ་ཙམ་པ་ལ་ཁོང་ཚོས་ཁ་ཅིག་རེད། ལམ་སང་ར་དེ་རྩྭ་ཟ་དུས་ཙམ་པ་ལ་ཁོང་ཚོ་གིས་མཉམ་དུ་ཧབ་ཐོབ་བརྒྱབ་ནས་ཁོང་ཚོ་གིས་ཁོ་ལ་ཟ་བཞག་རེད་ལ་རེད། ཨ་ནི་ཤ་ཁྲག་ཚ་བོ་ཚ་བོ་འདི་དང་ཨ་ནི་ཤ་ཚོས་པ་ཚོས་པ་འདི་ཨ་ནི་ཁོང་ཚོ་ལ་ཁོ་རང་ཚོ་ལ་ཟ་ཡ་ར་རེད་ལ་རེད། འོ་དེ་དུས་ཙམ་པ་ལ་ཨ་ནི། རྗེས་ལ་ཁྱི་འདི་ཧ་གོ་དུས་ཙམ་པ་ལ་ཁྱི་འདི་ག་ལ་རེད། ཁོ་གིས་ངའི་སྐད་ཆ་ཉན་མ་སོང་། ཨ་ནི། ད་རྗེས་ལ། གྱོང་སུ་ལ་ཕོག་སོང་། ད་ཐ་མ་དེ་ལ་གྱོང་། ཨ་ནི་ར་དེ་ལ་ཕོག་ས་ར། འོ་འདི་ཨ་ནི། སྒྲུང་དེ་ག་རང་ཡིན། ཐུགས་རྗེ་གནང་།